ད་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ཡོང་ལ། ད་དེ་རིང་ཞོགས་ཀས་ང་ལྡི་ལི་སླེབས་སོང་ལ། ང་རང་རོགས་པ་ནང་འགྲོ་ཡིན་པ་ཡ། རོགས་པ་རུ་ནས་རོགས་པ་ལས་ང་སླེབས་རེད་ཡ། འདི་བྱས། ད་ད་གཟུགས་པོ་བཀྲུས་ཡ་དུག་ལོག་འགྲོ་ཅིམ་བྱས། ད་ད་ཨེམ་ཆི་འགྲོ་དུས་ར་རོགས་པ་ང་ཚོ་ཁ་ལག་འགྲོ་ས། ཨ་ནི་ང་གཅིག་བྱས་ན་ཉོས་ཐུབ་ན་དུག་སོ་རུ་ཅིག་ད་ཡིན་པ། ཨ་ནི་ཨ་མ་ཆེད་དུ་པང་གདན་ཅིག་ཉོ་ཡ་ར། ད་ད་འགྲོ་དུས་ར་རོགས་པ་ནང་མེ་པར་ཁུར་ཡོད་ར། འདི་ལ། ད་དེ་ནས་ཨེམ་ཆི་ཆུ་ཚོད་གཅིག་ལ་ང་འགྲོ་དུས་ར། བརྙན་ཐུང་སང་ཉིན་ཕ་ཉིན་ཡ་གསར་བ་འགྲོ་ཡིན་ན་ཡ་སབ་སི་ཀ་རའིབ་བྱེད་ར། ཨ་ནི་འགྲོ་ཡོད་ན་དགའ་རྟགས་འདྲེན་མ་རེད། ཡ། ལམ་ཁ་འདི་གཏོང་བ་ར། ལྡི་ལི་ག་ཅིག་ཊ་རེ་ཕིག་ལོ་ཁ་ལོ་ཅིག་ཡ་ཆུ་ཚོད་གཅིག་ལམ་ཁ་རེད་ད། འོ་འདི་ཆེ། འདིར་ད་ང་ཚོ་ཨེ་རོ་སི་ཊི་ལས། Excuse me, mister. ད་ད་དེ་ལ་ཁར་སུ་ར། ལྡི་ལི་གི་ཊ་རེ་ཕིག་ལ་ཁར་སུ་ཆེ། ལྡི་ལི་དེ་ཚ་ཚ་བ་དེ་སླེབས་ད། ये अपना बंदा है ना। क्या हो गया? ཨ་ནི་ཞེ་པོ་ད་དེ་ལེ། ཡ་ད་ཊ་རེ་ཕིག་དེ་སངས་ཤག། ཡ་ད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 ེ། ཊེག་སི་ཌ་རའི་ཝར་འདུག་སུ་ལེ། ག་བ་འགྲོ་ན་ཧ་མ་སོང་། བཏང་ཞིག་ད་དེ་ཚོར་ཁྱོད་བཏང་མི་འདུག། ང་ད་ཨ་ནི་ར་མ་ར། ཧེ་ལོ། ཧེ་ལོ། འགྲོ་ར། ད་དེ་ལ་ཡ་ད་ང་ཚོ་ཀ་རོལ་བག་ལེ་ཀ་རོལ་བག་ར། ཀ་རོལ་བག་ལེ་ར་ད་ང་ད་ལས་འདོད་པ་མེད་ར་ཁོ་ཚོ་ཡི་ལ་ཅིག་དེ། ཁྱེད་ཚོ་བའིག་སེ་ཀེན་ཧེན་འགྲོ་ཉོས་ན་ཡ་བདེ་བ་ལ་ཉོས་ན་ཡག་པོ་རེད་ལ་ཞུ་ཡ། ཚང་མ་སུ་པར་བའིག་རེད་ལ་ད་བོད་པ་ལ་ད་ཁག་པོ་དཔེ་རག་གི་མ་རེད། དང་ཤེས་ངས་ཉོ་ར་སུ་པར་བའིག་ར། རེད་རེད་རེད། རེད་ཨ་ནིན་ཇ། འདི་ད་300་རེད་ད་ནི། ཨ་ལེ་འདི་ང་ཧ་གོ་སྐྱེ། འདི་ང་མཐོང་མྱོང་ལེ་བི་ལོག་ནང་། ཁོ་ལ་ཡུ་ཊུབ་བི་ལོག་མཐོང་མྱོང་ཨ། ཡུ་ར་འོ་དེ་ཁོ་ལ་ལབ་རེད་ཁོ་བི་ལོག་ནང་བླུགས་པས། འོ་འདི་ཅེག་ཨའུཊ་བྱེད་རོགས་ཁྱེད་ཚོ་གལ་སྲིད་འགྲོ་འདོད་ཡོད་ན་མིན་ད་དགོས་ཡོད་ན་སེ་ཀེན་ཧེན་ད། ཁྱོད་ད་ཀ་རོལ་བག་ལ་ཡོད་དོན་ལམ་ཁ་འགྲོ་དེ་ཨ་འདི། ད་འདི་འཛུལ་བ་ཤོད་ལན་འཛུལ་ད། འཛུལ་ད་ཡིན་ལན་ད་ད་མིན་ད། ད་ལ་མིན་ད། ཨ་འདི་བར་ན། སྐད་ཆ་བཤད་རྒྱུ་ནི་མང་ཉུང་མ་ཤེས། སྐད་བཤད་རྒྱུ་ག་ཡར་ཐོན་པ་ད། ཡབ་ཏོ་དེ་ཁྱུད་ཚེ། ཁྱུད་ཚེ། གཙང་མ་ནོ་ཐུང་ངུ་ཡོད་ད་རེ་ག་ཡིན། སྐད་གོ་མ་ད་ནི། ཡ་ད་སླེབས་སོང་ར་ཕའི་ནལ་ལི། ཟམ་པ་མཐོང་དོ། ཟམ་པ་ཆེ། ད་ང་ཚོ་འདི་ལ་བབས་པ་ཡིན་པ། པན་ཇ་བ་སི་ཊི་ལ་ཡ། ང་བེ་སོང་ཇུ་སི་ཊར་ཡིན་པ། བེ་སོང་ཇུ་སི་ཊར། ཨ་ནི་འདི་ཁོ་ར་ན་ཡ་ཨ་ནི་རྗེས་ལ་ཁ་ལག་ཟ་དེ་ལ་བ་ན་ཏོ་དེ་ལ་ཟེར། ཡ་ད་དེ་ལས། ཡ་ད་དེ་ཨེམ་ཊི་ལས་ར་ཨེམ་ཊི་ལས་དེ་པན་ཇ་བ་སི་ཊི་ལ། མ་བདེ་བ་ཆེ། ཀ་ལར་ཟེར་དེ། ཨ་ཅག་ཡེ་ཀ་ལར་རེད། འདི་ག་འདི་ད་ཀ་ལར་ཡག་པོ་མི་འདི། འདི་སྙིང་རྗེ་དང་དོ། འདི་སྙིང་རྗེ་དང་། རེད་འདུག་འདི་ཡག་ད། ཡ་ད་ད་ལྟ་འདི་པོ་ར་ཅོས་བྱེད་ཟིན་ར། ང་ད་རེ་ཆ་འདི་ཅོས་བྱིན་པ། རེད་ཤག་དེ་སྒོར་མོ་980་ལ་ཟེར་ཡ། འདི་ཉོས་པ་འདི་ངའི་ཅི་ཟ་ཡ་ཟེར་ད་980་རེད་ཤག་ཨ་ནི་འོ་འདི་ལ་འདི་ཉོས་པ་འདི་དང་འདི། और फालतू काट, और फालतू काट। ए, यहाँ तक ना। चल। ག་གི་དང་འདི། फिर देखते हैं, दूसरी तरफ भी टेढ़ा, कपड़ा टेढ़ा हो जाएगा। ཕའི་ནལ་ཡ་ངས་ཅི་ཚང་ལ་དང་ཚང་མ་ཕྱིན་ཡ་2000་མ་ཟིན་ཅིག་ལེན་ཟེར་ཏག་ཏག་ཡིན་གྱི་འདུག་འདི་ག་ས་མ་ལ། क्या बना रहे हो अंजू? ཡ་ཡ་ད་འདི་ཚོ་ཟེར། ད་རེ་ཤ་འདི་རེ་ཤ་འགྲིག་ཤི་ད། རེ་ཤ་ང་འདི་ཡག་པོ་གཏོང་ཤི་ཡ། གཞན་པ་དཀར་པོ་ད་ནང་ལ་ཡོད་ར། གཞན་པ་དཀར་པོ་དྲག་པ་ཡ་བྱས་ར། འདི་དྲག་པ་བྱས་མ་ར་ལེ་ལ། फिर भाई, आपके यहाँ पंगदे नहीं मिलेगा ना? सब मिलेगा, क्यों नहीं मिलेगा? ऊपर सब। पंगदे दिखाना। जेंट्स अंजू काट रहे हैं, छुपा काट रहे हैं। पंगदे वो मोटा वाला दिखाना। पूछ रहे हैं। Let's go. ཁོ་ཚོ་ད་པང་གདན་ནང་འགྲོ་དུས་ར་མ་བྱེད། Oh my god. པང་གདན་འདིར་དོ། ད་ལའིན་ཏབ་ཏབ་རེད། ད་པང་གདན་ཉོ་ལེན་པ་དེ། འདི་མོ་དེ། གདོང་སྟོན་མེད་ད། པང་གདན་པུར་ཏབ་ཏབ་རེད། ཨ་མ་ལ་སྦོམ་པོ་དགོས་ལ་སོ། འདི་སྦོམ་པོ་འགྲོ་ཞིག་འདུག་འདི་ལ་ཡོད་ན་འདི་ལས་སྦོམ་པོ་ཡོད་ན་སྐད་ཆ་ཞིག་དྲིས་རོགས། སྦོམ་པོ་འགྲོ་ལ་སོ་ཡ་ང་ད། འདི་ལ་ད་འདི་སྦོམ་པོ་ད། फिर भाई, ऐसे में ना, ऐसे कपड़े में नहीं है क्या? मोटा में। འདི་ཉོ་ན་འགོ་ཚུགས་མ་སོང་། པང་གདན་འདི་འགོ་ཚུགས་མི་འདུག་ར། འདི་ད་ཏབ་ཏབ་ལའིན་སྦོམ་ཤོས་ད་ར་ཡིན་ས་ར་ཐིང་། ཀ་ལར་ཡི་གེ་ར། ཁྱོད་གཅིག་ལ་མོ། སུ་ལ། इससे ज्यादा ऐसे ब्रॉड नहीं आएगा, यही आएगा। फिर इसमें कलर? हाँ, कलर में दिखा दो। कलर दिखा दो ना। པང་གདན་འདི་ར་སྦོམ་ཤོས་རེད་ད། अच्छा, कलर एक ये है। ནང་ལ་པར་བཏང་བ་དང་། འདི་འགྲིག་འདུག་གི། ཨ་མར་པར་བཏང་ཨ་མ་གི་ཆེ་བ་རེད། མར་པར་བཏང་གི་ར་འོ་འདི་འགྲིག་ད་ལེ། འགྲིག་ད་ལེ་མེ། ཨ་མར་པར་ཅིག་ཀྱང་བཏང་། འདི་ཡ། ཨ་ཆེ། ཏིས་ཀ་ཡ་ད་ད་ཨ་མ་ཆེད་དུ་ཉོས་ཟེར་ར་པང་གདན། པང་གདན་པར་དང་། འདི་ཚང་མ་ལེ། अच्छा, इधर सिलता है? हाँ, इधर सिलता है। फिर मेरे को नापना पड़ेगा ना? नापना तो पड़ेगा ही। बहुत लंबा है, इतना लंबा। ज़्यादा छोटा है, 26। ད་ལབ་ད་སྐད་ཆ་རུ་བཤད་མ་རེད་དེ། ཁྱོད་སྐད་ཆ་བཤད་ད་ང་ཨ་འདི་གར་བྱེད། སྐད་ཆ་གར་བྱེད། ཁྱེད་ཀྱིས། ཚེ་ག་ར་ར་ད་འདི་ལ་ཡིན། ये लच्छा सा। ज़्यादा छोटा है, फिर जो है ना ऊपर आ जाता है। ཨ་ནི་ལབ་ད། हो गया। ཡ་ད་ད་འདི་ཚར་སོང་ར། ང་དེ་ལ་བཟོས་ཡིན་པ་དེ། ངའི་ཝི་ཌི་ཡོ་དེ་0.5ཡིན་ས། ཡ། ཡ་ཡ། Second ཡ། Second 15། Second་15། मैं तो भूल ही गई, मैं भी भूल गई। Auto जाओ, ऑटो। སོང་ཞིམ་དོན། ཁོ་ཚོ་ག་ལས་ས་མ་རེད། ད་སྟོང་པ་སྟོང་ཉར་འདོད་ལས་ཀེ་ཧྥེ་མིང་ག་ཡིན་ན། ང་ལས་མེད་གི་དེ་ལ་ལས་མ་མྱོང་། ང་འདིར་ང་ཕྲུག་ཞིག་ཏིས་ཡ། ཨ་ལས་འདིར་དོ་ཕུཊ་སལ་ཟེར་ས་དེ། ཨ་ལས་འདི་ཕུཊ་སལ་ཟེར་ས་དེ་རེད་དོ། སི་ཨེ། ད་དེ་ལས་ཡིན་པ། ཀི་འདི་ཟ་ཁང་མིང་ག་རེ་རྒྱ་མཚོ། དྲན་པ་བ་མི་འདུག་ད་ང་། ཕ་ཡོད་ན་མེད་ན་འདིར་འདུག Signature Bridge. When you feel it's hopeless, when you think that you lost, oh, I will take your hand and we'll rise up from the dust. Oh, won't stop, we're holding on. Even if we fall, we will rise up and we follow the path that we believe in. No, we're not gonna stop until we reach it. All you need to know is that we're holding on. We rise up from the dust and claim our throne. We rise up from the dust and claim our throne. We all have our reasons why we are on this track. Oh. ཡ་ད་ཁ་ལག་སླེབས་སོང་། ཕའི་ནལ་ལི། ཞབས་ཏ་བྱས། འདི་བྱས། འདི་ས་ལཌ་བྱས། འདི་བྱས། འདི་མ་སོང་། ད་རོགས་པ་གཉིས་ལ་ཟེར་ག་བ་འགྲོ་ན་མ་སོང་མེད། ལས་ཀ་འགྲོ་ཚུལ་ཟེར་ལ། ད་ང་ད་ལྟ་ང་རང་ཁ་ལག་ཟ་བྱས་ཡིན་པ། གྲོགས་ཏོ་དུ་མི་ལ། འདི་བྱས། ཨ་ནི། ཁ་ལག་ཟ་ཡི་ཟ་ཡི་ད་བི་ཌིའོ་མེད་ཟེར་ལ། རྗེས་ལ་བརྗེ་གོ། ད་ཁ་ལག་ཟ་དུས་རོ། ཁ་ལག་ཟ་ཡི་ཟ་ཡི་ད་ཁོ་རང་སླེབས་སོང་། ང་ད་ཏོག་ཙམ་གྲོགས་རྒྱག་མཁན་རོ་ཕྱིས་སོ། Let's meet newcomers. ད་འདི་ཨ་ནི་རོགས་པ་ཅིག་སླེབས་རེད་ལ་སུ་ཡ། ད་རོགས་པ་འདི་སྒུག་བསྡད་ཡ། ཁོ་ཡ་ཚ་རིང་མོ་ལས་བར་ལ་གང་ཤེས་ད་ཚང་མ་བར་བར་ཏིས་ཏིས་སླེབས་མཁན་རེད། ཡ། ད་ད་ལྟ་ཁ་ལག་ཟ་ཚང་མ་ཚར་ར། ད་ང་ཚོ་ད་ག་ཞིག་ཁ་ལག་ད། ཕྱི་ལོགས་འགྲོ་དེ་ཡ། ད་ལྟ་སྔ་པོ་ད་རེད་ཤག་སྔ་པོ་མིན་ད་ད་ལྟ་ཆུ་ཚོད་ག་ཚོད་འདུག 8:41་ཟེར་ཤག་ར། Let's go.